གུས་ཤིང་བརྩེ་བའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་འདི་ག་རེ་འདུག་ཞུས་པ་ཡིན་ན། ཨ་རི་གི་གཞུང་ཁྲོམ་གྱི་འཛིན་སྐྱོང་འོག་ལ་ཡིན་པ་ཡིན་ན། ད་ལྟ་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་དང་བྱེད་བཞིན་པའི་རྒྱ་མི་འདི་ཡོད་རེད་པ། རྒྱ་མིའི་སློབ་ཕྲུག་ཁོང་ཚོའི་གི་སློབ་ཕྲུག་ཚོའི་མཐོང་མཆན་ལག་ཁྱེར་ཟེར་བ་ཨིན་སྐད་ནང་ཞུས་པ་ན་བི་ཛ་དེ་ཡིན་པ་ཡིན་ན། ཨ་ནི་ཕྱིར་འཐེན་བྱས་དང་། དམིགས་བསལ་གྱི་རྒྱ་ནག་དམར་ཤོག་དང་འབྲེལ་བ་ཡོད་པའི་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ན་ཨ་རི་ནས་ཕྱིར་འབུད་བཏང་ཡ་ལ་སོགས་པའི་གནས་ཚུལ་འདུག་གཤམ་ལ་ཁྱེད་རང་ཚོས་ཐུགས་ལྷོད་པོའི་ངང་ནས་གསན་རོགས་གནང་། ཁྲོམ་གྱི་འཛིན་སྐྱོང་གི་ཡིན་པ་ན་ད་རྒྱ་མིའི་སློབ་ཕྲུག་འདྲ་ད་ཨ་རི་ནང་སློབ་སྦྱོང་བྱེད་བསྡད་མཁན་མང་པོ་ཡོད་རེད་པ། འོ་དེ་ཚོའི་གི་བི་ཛ་ཟེར་བ་མཐོང་མཆན་དེ་ཡིན་པ་ཡིན་ན་ཕྱིར་འབུད་བྱས་ཡིན་རེད་ཤག་འགོ་བརྗོད་དེ་ཡིན་པ་ཡིན་ན། ཨ་རི་གི་དྲུང་ཆེ་སྐུ་ཞབས་མར་ཁོ་རོ་པི་ཡོ་ལགས་ཀྱིས་ག་གསུངས་སོང་ལབ་ཡིན་ན། ད་ལྟ་ཨ་རིའི་ནང་ལོགས་ལ་ད་གཙུག་ལག་སློབ་གཉེར་ཁང་ཟེར་བ་ཡུ་ནི་ཝར་སི་ཊི་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ནང་ཡིན་པ་ཡིན་ན་སློབ་སྦྱོང་བྱེད་མཁན་རྒྱ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ག་རྒྱ་མི་རྒྱ་ཕྲུག་འདྲ་རྒྱ་མི་སྤུ་གུ་འདྲ་རེད་པ། སློབ་སྦྱོང་བྱེད་མཁན་དེ་ཚོ་ད་རྒྱ་མིའི་དམར་ཤོག་ཟེར་བ་Chinese Communist Party དམར་ཤོག་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཕྱིར་འཐེན་བྱས་ཡིན་ཟེར་བ། སློབ་སྦྱོང་བྱེད་བཅུག་ཡ་མེད། དམིགས་བསལ་གྱི་studying in critical fields ཨ་ནི་དམིགས་བསལ་གྱི་ཡིན་པ་ཡིན་ན་ཨ་རིའི་ནང་ལ་ཡིན་པ་ཡིན་ན་གཙུག་ལག་སློབ་གཉེར་ཁང་མང་པོ་ཞེ་པོ་ཅིག་ཡོད་རེད་པ། ཚན་རིག་ཐོག་ཡིན་པ་ཡིན་ནའི་རེད། ད་དེ་རིང་ཁ་སང་ལག་ཤེས་ཟེར་བ་ཊེག་ནོ་ལོ་ཇི། དེ་ནང་བཞིན་ཨིན་ཇི་ནི་ཡར་དང་ཨང་རྩིས་མེ་ཐ་མེ་ཊིག་སི་ཟེར་བ་དེ་ཚོའི་སྒང་ལ་བྱས། དེ་ནང་བཞིན་ཆབ་སྲིད་བྱས། དཔལ་འབྱོར་བྱས་རེད་པ། ཨི་ཀོ་ནོ་མིག་སི་ཚོང་ཟེར་བ་དེ་ཚོའི་སྒང་སློབ་སྦྱོང་བྱེད་མཁན། དེ་རིང་ཁ་སང་artificial intelligence ཟེར་ཞིག་འདུག་ག་མིས་བཟོས་རིག་ནུས་སྒང་སློབ་སྦྱོང་བྱས་དེ་བྱས། དེ་འདྲས་ད་རྒྱ་མི་འདྲ་མང་པོ་ཞིག་ཨ་རི་ནང་སླེབས་བྱས་ཡིན་པ་ཡིན་ན། ཨ་རི་གི་གསང་བ་དང་དེ་ཚོ་ཚང་མ་ལོག་སྦྱངས་བྱས་ཡིན་པ་ཡིན་ན། རྒྱ་ནག་ལ་ཕར་ལོག་བྱས་ཡིན་པ་ཡིན་ན་ཡང་རྒྱ་མི་ཁོ་རང་ཚོས་དཔེ་བལྟས་བྱས་ཅིག་གསར་པ་བཟོས་ཞིག་འདུག་ག་ལབ་སང་ལབ་སང་། འོ་དེ་ཨ་རི་ལ་གཞུང་ལ་གནོད་ཆེན་པོ་ཞིག་སྐྱེལ་ཡོད་ཟེར་བ། འོ་དེ་བྱས་ནས་ཨ་རི་གི་དྲུང་ཆེ་སྤྱི་ཁྱབ་དྲུང་ཆེ་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན། ཨ་ནི་ད་critical ལབ་པ་གལ་གནད་ཆེ་བའི་སློབ་སྦྱོང་བྱེད་ཡས་མིས་བཟོས་རིག་ནུས་ཡིན་པ་ཡིན་ནའི་རེད། ཨ་ནི་computing ཟེར་དུས་གློག་ཀླད་ཐོག་ལ་ཡིན་པ་ཡིན་ནའི་རེད། དེ་ནང་བཞིན་cyber security ཟེར་བ། ད་དེ་རིང་ཁ་སང་ཡིན་པ་ཡིན་ན་དྲ་རྒྱའི་རྐུ་མ། ད་དྲ་རྒྱའི་བདེ་འཇགས་ལབ་ཞིག་འདུག་འོ་འདི་ག་བྱས། དེ་ནང་བཞིན་གྱི་data science ཚན་རིག་སྒང་ལ་ཡིན་པ་ཡིན་ནའི་རེད། machine learning ཟེར་བྱས། དེ་ནས་nuclear science ད་གོ་མཚོན་སྒང་ལ་བྱས། ཆབ་སྲིད་སྒང་ཡིན་པ་ཡིན་ནའི་རེད། གློག་ཀླད་སྒང་ཡིན་པ་ཡིན་ནའི་རེད། དཔལ་འབྱོར་སྒང་ཡིན་པ་ཡིན་ནའི་ད་མང་པོ་ཞེ་པོ་ཅིག་འདུག་རེད་པ། སློབ་སྦྱོང་འོ་དེ་ཚོ་ཡིན་པ་ཡིན་ན་རྒྱ་མི་དེ་ཚོས་བཏང་བྱས་རེད་པ། ཨ་རི་ལ་བཏང་བྱས་ཡིན་ན་སློབ་སྦྱོང་བྱེད་བཅུག་སློབ་སྦྱོང་བྱས་ཚར་བའི་རྗེས་སུ་ཡིན་ན་ཕར་ལོག་བྱས་ཡིན་པ་ཡིན་ན་ཨ་རིས་དཀའ་ལས་བརྒྱབ་པའི་འབྲས་བུ་འདི་ཁོ་རང་ཚོས་དཔེ་བལྟས་བྱས་ཨ་ནི་ཅིག་བཟོས་བཞག་ཡོད་རེད་པ། ཨ་རི་གི་གསང་བ་ཆེན་པོ་འདི་མར་ཤོར་ཡས་བྱས་པ། འོ་འདི་རྐྱེན་པས་འདས་པའི་ལོ་དེ་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་འདུག་ག་དམིགས་བསལ་གྱི་ཨ་རི་གི་ལས་ཁུངས་ཛ་དྲག་ད་གཞུང་གི་ལས་ཁུངས་འདྲ་ཅིག་ལ་ལས་ཀ་བྱས་བྱས་ཡིན་པ་ཡིན་ན་ཚན་རིག་པས་ཨ་ནི་དཀའ་ལས་རྒྱབ་རྒྱུ་ལོ་མང་པོ་དཀའ་ལས་རྒྱབ་རྒྱུ་དེ་ཡིན་པ་ཡིན་ན་རྒྱ་མོ་འདྲ་གིས་རྐུ་མ་བརྒྱབ་བྱས་རྒྱ་ནག་ལ་ཕར་འཁྱེར་བྱས་ཡིན་པ་ཡིན་ན་ཨ་ནི་གསང་བ་གཏོར་ཡས་བྱས་པ། འོ་འདི་རྐུ་མ་རྒྱབ་པོ་ཡོད་ཟེར་བ། འོ་འདི་རྐྱེན་པས་ཡིན་པ་ཡིན་ན་སྐུ་ཞབས་མར་ཁོ་རོ་པི་ཡོ་ལགས་ཀྱིས་དེ་རིང་གསལ་བསྒྲགས་གནང་བཞག་ཞུ་ཡས་ཡིན། གལ་ཆེ་གི་སློབ་ཚན་བྱས་ཏེ་རྒྱ་མི་དེ་ཚོ་ལ་གོ་སྐབས་སྤྲད་ཀྱི་མིན། འདི་ཨ་རི་དང་པེ་ཅིང་ཡོད་རེད་པ། ད་པེ་ཅིང་ཞེས་པ་དེ་ཡིན་ན་རྒྱ་ནག་གི་གྲོང་ཁྱེར་ལྟེ་གནས་དེ་ཆགས་བསྡད་ཡོད་རེད་པ། ད་རྒྱ་མི་གི་གུང་ཁྲན་ཏང་གི་ག་རེ་ལས་ཁུངས་དང་དེ་ཚོ་ཚང་མ་ལོ་ཕ་གིར་ཡོད་རེད་པ། གྲོས་ཚོགས་དང་ཚང་མ། ཨ་ནི་ཝ་ཤིང་ཏོན་དང་ད་ལྟ་པེ་ཅིང་གི་བར་དུ་ལ་ཡིན་པ་ཡིན་ན་tit for tat trade war ཟེར་བ་ཚོང་གི་ནི་དམག་དེ་བྱུང་བ་རེད། ད་tit for tat ཞེས་པ་འདི་ག་འདྲ་འདུག་ལབ་ཡིན་ན་ང་ཚོ་བོད་ཀྱི་གཏམ་དཔེ་བྱས་པ་ཚུར་ནང་ཁ་མ་བརྩིས་ན་ཕར་ཚད་པ་ཅིག་བརྩིགས་མེད་ཟེར་ཆོག་འོ་འདི་རེད་ཤག་རེད་པ། ཚུར་མ་བརྩིས་ན་ཕར་བརྩིགས་མེད་ཟེར་ཆོག་པ། ཕར་ཚུར་ད་གཉིས་ཀ་ལོ་མ་བརྩིས་ཡས་བྱས་པ་ཁོ་ན་ཚོ་ཚུར་ནང་ཁ་མ་བརྩིས་ན་ཕར་ཚད་པ་ཅིག་བརྩིས་མེད་ཟེར་བ་འོ་འདི་རེད་ཤག་འོ་འདི་ད་ཁོ་རང་གཉིས་བར་དུ་ལ་ད་ལྟ་དཀའ་ངལ་ད་ལྟ་དམག་ཅིག་འགྲོ་བསྡད་རེད་པ། ཁོ་ན་ཚོ་ཚོང་གི་དམག་ཅིག་ད་དེ་ཡིན་པ་ན་སྲིད་འཛིན་ཁྲོམ་གྱིས་ཁ་སང་སྤྱི་ཟླ་4པའི་ནང་ཡིན་པ་ན་སྒོ་ཁྲལ་ཅིག་འཕར་སོང་ང་། འོ་དེ་ནས་བྱས་རྙོག་དྲ་བྱུང་ར། རྒྱ་མི་ལ་ཡིན་པ་ན་145ཞིག་བརྒྱབ་ར། འོ་དེ་རྐྱེན་པས་ཡིན་པ་ན་2024ལ་གྲངས་ཀ་ཅིག་ཞིབ་བཤེར་གནང་བྱས་ར། གྲངས་འབོར་དེ་ག་ཚོད་འདུག་ལབ་ན་ཨ་རིའི་ནང་ལོགས་ལ་རྒྱ་མིའི་སློབ་ཕྲུག་སློབ་སྦྱོང་བྱེད་མཁན་གྲངས་འབོར་དེ་ག་ཚོད་འདུག་ལབ་ན་280,000རེད་ཤག་ར། ད་ཨ་རི་དེ་ཅིག་ཆེན་པོ་ཡོད་དུས་ཙམ་པས་གཙུག་ལག་སློབ་གཉེར་ཁང་མང་པོ་ཡོད་དུས་ཙམ་པས་ཡིན་པ་ན་རྒྱ་ནག་ནས་ཡིན་པ་ན་སློབ་ཕྲུག་280,000གི་ནི་སློབ་སྦྱོང་བྱེད་མཁན་ཡོད་རེད། བྱས་ཙང་ད་ད་ལྟའི་ཆ་ནས་སློབ་སྦྱོང་བྱེད་མཁན་དེ་ཚོ་ཡིན་པ་ན་ཨ་རི་ནང་ལོགས་ལ་ཡོད་རེད་པ། གཙུག་ལག་སློབ་གཉེར་གང་བྱུང་མང་བྱུང་ལ་ཡིན་པ་ན་ད་ཁོང་ཚོ་ག་ཚོད་ཞིག་ཕྱིར་འབུད་བཏང་ཡ་ཡིན་མིན་དེ་ད་ལྟའི་ཆ་ནས་ནི་གལ་གསལ་པོ་དྲང་པོ་དེ་གསུངས་མི་འདུག་ཟེར་བ། ཨ་ནི་བྱས་ནས་ད་གསར་ཁང་ནང་གནས་ཚུལ་སྤེལ་གྱི་སྤེལ་གྱི་གནང་གི་རེད་ཞུ་ཡ་ཡིན། སྐུ་ཞབས་མར་ཁོ་རོ་པིའོ་ལགས་ཀྱི་དྲུང་རྒྱལ་སྤྱིའི་ཐོག་འདུག་གསལ་བསྒྲགས་གནང་བ། ཨ་རི་ནང་ལོགས་ལ་འདུག་བྱས་ནས་ད་སྤུ་གུ་འདྲ་སློབ་སྦྱོང་བྱས་བྱས་ཡིན་པ་ཡིན་ན་ཨ་རི་གི་གསང་བ་ཚང་མ་ལོ་ད་རྐུ་མ་བརྒྱབ་ནས་འགྲོ་གི་ཡོད་རེད་པ། ཡང་ཚན་རིག་ཐོག་ནས་ཡིན་པ་ཡིན་ནའི་རེད། ཆབ་སྲིད་ཐོག་ནས་ཡིན་པ་ཡིན་ནའི་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་རེད། ཚང་མ་རྐུ་མ་བརྒྱབ་བྱས་འགྲོ་དུས་ཙམ་པ་ཡིན་པ་ཡིན་ན་དམར་ཤོག་ཚོགས་པའི་ད་སློབ་ཕྲུག་འདྲ་ཡོད་རེད་པ། དེ་ཚོ་ཚང་མ་ལོ་ཕུད་ཡས་བྱས་སོང་ང་། ཕུད་ཡས་བྱེད་དུས་ཡིན་པ་ཡིན་ན་རྒྱ་མིས་དེ་ལ་ལན་ག་རེ་བརྒྱབ་འདུག་ལབ་པ་ཡིན་ན། ཨ་རི་གི་བྱ་སྤྱོད་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ད་རྒྱ་མི་དང་ཨ་རི་གི་འབྲེལ་བ་དེ་སྡུག་རུ་གཏང་གི་འདུག་བྱས་ནས་རྒྱ་མི་ཡིན་པ་ཡིན་ན་དགག་པ་བརྒྱབ་ཤག་ཞུ་ཡས་ཡིན། འདས་པའི་ལོ་དེའི་ནང་ལ་ཨ་རིའི་ནང་ལ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་རྒྱ་མིའི་སློབ་ཕྲུག་208,000་ཙམ་འདུག་ག་ཁོ་རང་ཚོ། ད་དེ་ཡིན་པ་ཡིན་ན་ཨ་རི་གི་དྲུང་ཆེ་སྐུ་ཞབས་མར་ཁོ་རོ་པིའོ་ལགས་ཀྱིས་ཡིན་པ་ཡིན་ན་ཞིབ་བཤེར་ཆེ་རུ་བཏང་ཡ་ཡིན་གསུང་གི་རེད་པ། ད་ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པའི་སློབ་ཕྲུག་གྲངས་འབོར་མང་པོ་ཞེ་པོ་ཅིག་ཡོད་ས་རེད་པ། ཨ་རིའི་གཙུག་ལག་ཁང་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ནང་ཡིན་པ་ཡིན་ན་ཁོང་ཚོ་ལ་ཡིན་པ་ཡིན་ན་ཨ་ནི་ཞིབ་བཤེར་གནང་བྱས་ཡིན་པ་ཡིན་ན་མང་པོ་ཅིག་ཡིན་པ་ཡིན་ན་ད་འདུག་བྱས་ནས་ཨ་རིའི་ནང་སློབ་སྦྱོང་བྱེད་ཡས་ཀྱི་ཐོབ་ཐང་དེ་སྤྲད་ཡས་མེད་གསུངས་ཤག་ད་ཏོག་དབྱིབས་ནད་དུག་མ་སླེབས་གོང་རེད་པ། ཁོ་རང་ཚོ་ད་ལྟ་ཨ་རིའི་ནང་ལོགས་སློབ་སྦྱོང་བྱེད་གར་སླེབས་མཁན་གྱི་ད་རྒྱལ་སྤྱི་རྒྱལ་ཁབ་གང་བྱུང་མང་བྱུང་ནས་སླེབས་བསྡད་མཁན་གྲངས་འབོར་ཆེ་ཤོས་དེ་ཡིན་པ་ཡིན་ན་རྒྱ་གར་བྱས། རྒྱ་ནག་བྱས། དེ་ནས་ཆགས་ཡོད་ས་རེད་པ། ཆགས་དུས་ཙམ་པ་ཡིན་པ་ཡིན་ན་ད་ད་ལྟའི་ཆ་ནས་ཡིན་པ་ཡིན་ན་ཨ་རི་གི་གཞུང་གིས་ཡིན་པ་ཡིན་ན་ཁྲོམ་གྱི་འཛིན་སྐྱོང་བ་ལ་རེད་པ། ཁྲོམ་གྱི་གཞུང་བ་ལ་ཡིན་པ་ཡིན་ན་བརྟག་དཔྱད་མང་པོ་ཞེ་པོ་ཅིག་བྱས་འདུག་ག་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ཨ་རི་གི་གསང་བ་ལས་ཁུངས་ཡོད་རེད་པ། གསང་བ་ལས་ཁུངས་ཀྱིས་བརྟག་དཔྱད་བྱེད་དུས་ཙམ་པ་ཡིན་པ་ཡིན་ན་ཁོང་ཚོས་ལབ་ཀྱི་ཡོད་རེད་ས། ད་ལྟའི་རྒྱ་ནག་གི་དམར་ཤོག་གི་ཨབ་ཕྲུག་དེ་ཚོ་ཡོད་རེད་པ། སློབ་ཕྲུག་དེ་ཚོ་ཡིན་པ་ཡིན་ན་ཨ་རིའི་ནང་ལོགས་ལ་སློབ་སྦྱོང་བྱེད་བཏང་ཡ་ཡོད་མ་རེད། ཁོང་ཚོས་གསང་བ་ཚང་མ་ལོ་སྦྱངས་བྱས་རེད་པ། དམིགས་བསལ་གྱི་ཧར་ཝརཌ་ཞེས་པའི་སློབ་གྲྭ་གཙུག་ལག་སློབ་གཉེར་ཁང་ད་སྐད་གྲགས་ཆེ་ཤོས་དེ་འདྲའི་ནང་ལ་སྦྱངས་བྱས་རེད་པ། ཨ་རི་གི་ཆབ་སྲིད་ཡིན་པ་ཡིན་ནའི་རེད། འགྲོ་སྟངས་དེ་ཚོ་སྦྱང་གི་རེད་པ། དེ་ནང་བཞིན་གྱི་ཨ་རི་གི་དཔལ་འབྱོར་སྒང་ལ་ག་འདྲའི་འགྲོ་སྟངས་དང་ཨི་ཀོ་ནོ་མིག་སི་ཟེར་བ་དཔལ་འབྱོར་བྱས་དེ་ཚན་རིག་དང་སྨན་བཅོས་ལ་སོགས་པ་ཚང་མའི་སྒང་སྦྱངས་བྱས་ཡིན་པ་ཡིན་ན་རྒྱ་ནག་གི་གཅིག་པ་གཅིག་རྐྱང་གཅིག་དཀའ་ལས་ཞེ་དྲག་རྒྱབ་མ་དགོས་པ་ཅིག་སྒང་ལ་རྟགས་ལ་བཟོས་བཞག་ཡོད་ཟེར་བ། འོ་འདི་ཨ་རི་ལ་ཡིན་པ་ཡིན་ན་གྱོང་ཆེན་པོ་ཅིག་རག་ཡོད་ཟེར་བ། འོ་འདི་རྐྱེན་པས་ཡིན་པ་ཡིན་ན་ཨ་ནི་གསང་བ་ལས་ཁུངས་དང་ལོ་མང་པོ་ཅིག་ནང་ལ་ཞིབ་བཤེར་བྱས་བྱས་རེད་པ། བརྟག་དཔྱད་བྱས་བྱས་ཨ་ནི་ད་ལྟའི་འཆར་གཞི་འདི་འོ་འདུག་བྱས་ནས་སྤེལ་གནང་ཤག་ཞུ་ཡ་ཡིན། དེ་ནང་བཞིན་སྐུ་ཞབས་མར་ཁོ་རོ་པིའོ་ལགས་ག་རེ་གསུངས་སོང་ལབ་ཡིན་ན་ཨ་རིའི་ཕྱི་སྲིད་ལས་ཁུངས་དང་ནང་སྲིད་ལས་ཁུངས་དེ་གཉིས་གཉིས་ཡིན་པ་ཡིན་ན་ཨ་ནི་མཉམ་དུ་ཕྱག་ལས་གནང་བྱས་རེད་པ། མཉམ་འབྲེལ་གནང་བྱས་ཡིན་པ་ཡིན་ན་ཨ་རིའི་ནང་ལོགས་གཙུག་ལག་སློབ་གཉེར་ཁང་ད་འདྲ་མི་འདྲ་ནང་སློབ་སྦྱོང་བྱེད་བསྡད་མཁན་གྱི་རྒྱ་དམར་རྒྱ་ནག་དམར་ཤོག་གི་སློབ་ཕྲུག་དེ་ཚོ་དང་རྒྱ་ནག་དང་ཧོང་ཀོང་ནས་སླེབས་མཁན་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཨ་རི་ནས་ཕྱིར་འབུད་བཏང་ཡ་ཡིན་གསུང་གི་ཡོད་རེད་པ། འདས་པའི་ལོ་དེའི་ནང་ཡིན་པ་ཡིན་ན་ཁྲོམ་གྱིས་ཡིན་པ་ཡིན་ནའི་ལས་ལུང་པ་གཞན་པ་གི་སློབ་ཕྲུག་དེ་འདྲའི་མང་པོ་ཅིག་ཕྱིར་འབུད་བཏང་ཡོད་རེད་ཟེར་བ། ད་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཨ་རིའི་ནང་ལ་རྒྱ་ནག་གཞུང་གི་དམར་ཤོག་གི་ད་ལྟ་བ་ཡོད་རྒྱུ་དང་དེ་ནང་ལ་དམར་ཤོག་ནང་ལ་ཚུད་བསྡད་རྒྱུ་རྒྱ་མི་འདྲ་ཡོད་རེད་པ། སློབ་ཕྲུག་འདྲ་དེ་ཚོ་ཡིན་པ་ཡིན་ན་ཨ་རི་ནས་ཕྱིར་འབུད་བཏང་ཡ་རེད་ཤག་ཞུ་ཡ་ཡིན། BBC གསར་ཁང་གིས་ཡིན་པ་ཡིན་ན་ལོ་22ལ་སོན་པའི་ཧྲང་ཧའེ་ནས་ཡིན་པའི་སློབ་ཕྲུག་ཅིག་ལ་བཅར་འདྲི་གནང་ཤག་རེད་པ། པེན་སུ་ཝེལ་ནི་ཡ་ཞེས་པའི་གཙུག་ལག་སློབ་གཉེར་ཁང་དེ་ནང་ལོགས་སློབ་སྦྱོང་བྱེད་བསྡད་ཡོད་ས། ད་ཁོ་ཡིན་པ་ཡིན་ན་ད་ལྟའི་ཆ་ནས་དཔེ་ཞེད་ཀྱི་འདུག་ཟེར་བ། ད་སོ་སོ་ཡིན་པ་ཡིན་ན་རྒྱ་ནག་ནས་དེ་ཨ་རི་ལ་ཡིན་པ་ཡིན་ན་སློབ་སྦྱོང་འགྲོ་སོང་ཆེན་པོ་ཅིག་བཏང་བྱས་སློབ་སྦྱོང་བྱེད་གར་སླེབས་པ་ཡིན། སླེབས་དུས་ཙམ་པ་ཡིན་པ་ཡིན་ན་ད་ད་ལྟ་གནས་ཚུལ་འདྲ་ཅིག་གོ་དུས་ཙམ་པ་ད་ལྟ་དམིགས་བསལ་གྱི་དམར་ཤོག་དང་འབྲེལ་བ་ཡོད་རྒྱུ་དམར་ཤོག་པ་ཡིན་པའི་སློབ་ཕྲུག་དེ་ཚོ་ཕུད་ཀྱི་རེད་ཟེར་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་སེམས་ནང་ཞེད་སྣང་ཚ་པོ་ཞེད་སྣང་ཞེ་པོ་ཅིག་སྐྱེ་གི་འདུག་ཟེར་བ། ད་སློབ་གྲྭ་རྦད་དེ་མ་ཐོན་པ་བྱས་ནས་རྦད་དེ་སློབ་གྲྭ་མ་ཐོན་པ་བྱས་ལག་འཁྱེར་མ་རག་པ་བྱས་ཕར་རྒྱ་ནག་ལ་ཕྱིན་པ་ཡིན་ན་ཡང་འཚོ་བ་ཅིག་སྐྱེལ་དུས་ཙམ་པ་ཡིན་པ་ཡིན་ན་དེ་རིང་ཁ་སང་ཡང་ལས་ཀ་ག་འདྲས་ཅིག་འཛུལ་བ་ཡིན་ནའི་ལས་ལག་འཁྱེར་ཡོད་པའི་ལྟ་གི་རེད་པ། ཡང་མཐོ་རིམ་སློབ་གྲྭ་ག་ནས་བྱས་པ་ཡིན་འདུག་སྐད་ཆ་དྲིས་ཀྱི་རེད། བྱས་ཙང་ཁོ་རང་ཡིན་པ་ཡིན་ན་ད་ད་ལྟའི་ཆ་ནས་སློབ་གྲྭ་འགྲིམས་དང་འགྲིམ་བཞིན་པ་ཡིན། ཨ་ནི་སློབ་གྲྭ་འགྲིམ་གྱིན་འགྲིམ་གྱིན་ཡིན་པ་ཡིན་ན་ཨ་ནི་གལ་སྲིད་ལག་འཁྱེར་མེད་པ་བྱས་ཨ་ནི་ཨ་རི་ནས་མར་ཕུད་པ་ཡིན་ན་ཨ་ནི་རྒྱ་ནག་ལ་སླེབས་དུས་ཙམ་པ་ལག་འཁྱེར་མེད་པ་བྱས་ཨ་ནི་དེ་ག་ལ་ད་སོ་སོ་ག་རེ་བྱེད་དགོས་མེད་ཧ་གོ་མི་འདུག་ཨ་སེམས་ནང་འགྱོད་པ་ཞེ་པོ་ཅིག་སྐྱེ་གི་འདུག་གསུངས་འདུག་བྱས་ནས་ཨིན་སྐད་ནང་ཞུས་ན། I already regret it ཟེར་འགྱོད་པ་ཞེ་པོ་ཅིག་སྐྱེ་གི་འདུག་གསུངས་བྱས་ནས་BBC གསར་ཁང་ལ་སེམས་ཚོར་འདི་མཉམ་སྤྱོད་ཞུས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་ག་རེ་རེད་ཞུས་པ་ཡིན་ན་ཟེར་བ། ད་ལྟ་འཛམ་གླིང་ནང་གོ་ལ་ཁྱོན་ཡོངས་ཀྱི་ཕྱུག་བདག་ཆེ་ཤོས་འདི་ད་ཕྱུག་བདག་ཕྱུག་ཤོས་འདི་ཡིན་པ་ཡིན་ན་ཨེ་ལོན་མཱ་སི་ཟེར་བ། ཨེ་ལོན་མཱ་སི་ཁོ་རང་མཚོན་པ་ཡིན་ན་སའུ་ཐི་ཨ་ཧྥི་རི་ཀ་པི་རུ་ཞེས་པའི་ས་ཆ་དེ་ནས་རེད་འདུག་བ། ཁོ་རང་ཆུང་ཆུང་ནས་བྱས་པ་ཡིན་ན་ པཱ་ལགས་དེ་དང་ཨ་མ་ལགས་དེ་ཁ་བྲལ་བྱས་ཡིན་པས་ན་ཁོ་རང་ད་ཁྲིམས་ཁང་ནང་ལོགས་ལ་པཱ་ལགས་མཉམ་དུ་འགྲོ་གི་ཨ་མ་ལགས་མཉམ་དུ་འགྲོ་གི་ཡིན་པས་འདུག་བྱས་ནས་ཁྲིམས་དཔོན་གྱིས་སྐད་ཆ་དྲིས་དུས་ཙམ་པ་ཡིན་ན་ཁོ་རང་པཱ་ལགས་མཉམ་དུ་བསྡད་ཡིན་ལབ་འདུག་ག་ཨ་མ་ལགས་དེ་ཡིན་པས་ན་ཁེ་ན་ཌ་ནས་རེད་འདུག་ག་བྱས་ཙང་ཨ་ནི་པཱ་ལགས་དང་ཨ་མ་ལགས་ཁ་ཁ་བྱས་ཚར་བའི་རྗེས་སུ་ཡིན་པས་ན་ཨ་ནི་ཁོ་རང་པཱ་ལགས་མཉམ་དུ་བསྡད་བསྡད་ཤག་རེད་པ། པཱ་ལགས་མཉམ་དུ་བསྡད་དུས་ཙམ་པ་ཡིན་པས་ན་ཁོ་རང་ལ་ཕ་མ་གཅིག་སྤུ་གུ་མང་པོ་བཞག་འདུག་ཅོ་ཅོ་འདྲ་རེད་པ། འོང་འདུག་བྱས་ཁོ་རང་ཡིན་པས་ན་པཱ་ལགས་དེ་ཡག་པོ་བྱས་བྱེད་མི་འདུག་ཉིན་གཅིག་སློབ་གྲྭ་འགྲོ་དུས་ཙམ་པ་སྤུ་གུ་འདྲ་གི་ཉེས་རྡུང་བཏང་བྱས་རེད་པ། ཉེས་རྡུང་བཏང་བྱས་ཡིན་པས་ན་སྨན་ཁང་ནང་ལྷག་ཤག་ཉེས་རྡུང་ཞེ་པོ་ཅིག་བཏང་ཤག་རེད་པ། སྨན་ཁང་ནང་ལྷག་དུས་ཨ་ནི་ཁོ་སྨན་ཁང་ནང་བསྡད་བསྡད་དུས་པ་ཕ་སླེབས་འདུག་ག་པ་ཕ་སླེབས་དུས་ཙམ་པ་ཡིན་པས་ན་ཁོའི་སེམས་ནང་ཨ་ཙི་པ་ཕས་ང་སེམས་གསོ་རེ་བཏང་གི་རེད། ཁྱོད་ག་བྱས་སོང་སྙིང་རྗེ་ལབ་ཀྱི་རེད་བསམ་སོང་ཟེར། ཡིན་ནའི་ལས་པ་ཕ་དེ་ག་རེ་ལབ་འདུག་ལབ་ཡིན་ན་ལྟས་ངན་ཁོ་འཇོན་མེད་སྐྱོ་མི་རྟག་པ་ཉེས་རྡུང་ཟེར་དེར་ཁོ་ཡང་ནང་ལ་འགྲོ་སོང་ཐོལ་པ་འགྲོ་བསྡད་ཡོད་རེད་ཟེར་འདུག་བྱས་ནས་གཤེ་གཤེ་བཏང་བྱས་ཡིན་པས་ན་ཨ་ནི་སྤུ་གུ་དེ་ལ་བྱམས་སྐྱོང་བྱས་རག་མྱོང་མེད་ཟེར་བ། ཁོ་རང་ཆུང་ཆུང་ནས་ཅིག་འགྱོད་པ་ཆེ་ཤོས་དེ་ཡིན་པས་ན་ཁྲིམས་དཔོན་གྱིས་ཡིན་པས་ཁྲིམས་ཐག་བཅད་དུས་པཱ་ལགས་མཉམ་དུ་འགྲོ་ཨ་ཨ་མ་ལགས་མཉམ་དུ་འགྲོ་ཨ་སྐད་ཆ་དྲིས་དུས་ཙམ་པ་ཡིན་པས་ན་པཱ་ལགས་མཉམ་དུ་བསྡད་ཡིན་ལབ་དེ་ཐག་གཅོད་བྱེད་རྒྱུ་མི་ཚེ་ནང་ཐག་གཅོད་བྱེད་རྒྱུ་དེ་འགྱོད་པ་ཆེ་ཤོས་ཅིག་ཡིན་ཟེར། བྱས་ཙང་ཁོ་རང་ཆུང་ཆུང་གི་དུས་ཀྱི་འཚར་ལོངས་བྱེད་ཀྱི་ཁོར་ཡུག་དེ་ཡིན་པས་ན་པ་ཕ་རབ་གསལ་བྱས་རྟག་པར་ཉེས་རྡུང་བཏང་དེ་ངས་པ་ཕ་ཨ་མ་ཁ་བྲལ་འགྲོ་རྒྱུ། དེ་ནང་བཞིན་པཱ་ལགས་ཨ་མ་ལགས་མཉམ་དུ་བསྡད་དུས་ཙམ་པ་ཡིན་པས་ན་ལས་པ་ཕས་ཨ་མ་ཞེ་པོ་ཅིག་རྫོགས་ཀྱི་ཡོད་ཟེར་བ། ཨ་རག་བཏུང་བྱས་ཉེས་རྡུང་བཏང་བཏང་བཏང་ཨ་མ་འུ་ཐུག་བྱས་ཨ་མ་དེ་ཁེ་ན་ཌ་ནས་རེད་འདུག་ག་ཡང་མཛེས་མ་ཅིག་འདུག་རེད་པ། མོ་ཌེལ་འདིར་ཤི་ཉི་མ་འོ་འདྲའི་འགྲེམས་སྟོན་བྱེད་མཁན་བྱུས་པ་ཁོ་ན་ཚོ་དུག་ལོག་དང་འདྲ་འོང་འདྲ་ཤག་ཨ་ནི་འདུག་བྱས་ནས་ཁ་ཁ་བྱས་ཚར་བའི་རྗེས་སུ་ཁོ་རང་ཞེ་པོ་ཅིག་མྱངས་འདུག་ག་དེའི་ཕྱིར་ཨ་མ་ལགས་རྩར་ཕྱིན་ཤག་རེད་པ། སློབ་གྲྭ་མཐོ་སློབ་དེ་ཁེ་ན་ཌ་ལ་ཕྱིན། ཁེ་ན་ཌ་ནས་ཡིན་པས་ན་འདུག་བྱས་ནས་ཨ་རི་སླེབས། ཨ་རི་ནས་ཡིན་པས་ན་ད་ཁོ་རང་འདུག་མི་ཚེ་ནང་ལ་ཚོང་ལས་སྤེལ་ཡས་དེ་འགོ་བཙུགས་འདུག་ག་འོང་འདུག་བྱས་ད་ག་འདམ་ད་དཀའ་ལས་མང་པོ་ཞིག་བརྒྱབ་བྱས་ཡིན་པས་ན་ཁོ་རང་གིས་འདི་བཟོས་རེད་པ། སི་པེ་སི་ཨེག་སི་ལབ་བྱུས་པ་འོང་དེ་བྱས། ཊེ་སི་ལ་བྱས། མོ་ཊ་བྱས། ད་ལྟ་མེ་ཤུགས་འཕུར་མདའ་ཡོད་པ་འོང་དེ་བྱས། མོ་ཊ་བྱས། དེ་ནས་ནིའུ་རོ་ལིང་ཀི་རེད་ཧ་རེ། ཀླད་རྩའི་སྒང་ལ་སློབ་སྦྱོང་བྱས་བྱུས་པ་འོང་དེ་བྱས། དེ་ནང་བཞིན་ད་ལྟ་ཨེག་སི་ཡོད་པ་ཊུ་ཝི་ཊར་རེད་པ་ཉི་མ་དེ་ཉོས་བྱས་རེད་པ། ད་ག་ན་མ་ན་མང་པོ་ཞེ་པོ་ཅིག་འདུག་ག་ཁོང་བ་ལ་ཡིན་པས་ན་བཟོ་ཚོང་ཁང་ཟེར་རེད་པ། ད་མི་དེ་ཡིན་པས་ན་མི་ཚེ་ནང་དཀའ་ལས་མང་པོ་ཅིག་རྒྱབ་སྐྱོར་ཅིག་རེད་ཤག་ཡིན་ནའི་ལས་ཁོ་རང་གི་ད་བྱེད་སྟངས་དེ་ནོར་སྐྱོར་མ་རེད། ཨ་རི་ནང་ཡིན་པས་ན་ད་ཁྲོམ་ལ་རྒྱབ་སྐྱོར་བྱས་བྱས་ས་ཡ་མང་པོ་ཅིག་འགྲོ་སོང་བཏང་བྱས་ཡིན་པས་ན་ཁྲོམ་གྱི་གོ་གནས་དེ་རག་ར། སྲིད་འཛིན་གོ་གནས་དེ་རག་དུས་ཁོ་རང་དང་ཁྲོམ་ཡིན་པས་ན་གྲོགས་པོ་འཆམ་པོ་ཅིག་ཆགས་འདུག་ག་ཁོ་རང་ཚོ་གྲོགས་པོ་འཆམ་པོ་ཅིག་ཆགས་ཡ་རྒྱུ་མཚན་ག་རེ་ལབ་ན་ཨེ་ལོན་མ་སི་ལ་པེ་ཤག་ཡོད་རེད་པ། ཁྲོམ་ཡིན་པས་ན་ཁོ་རང་སྲིད་འཛིན་གྱི་གོ་གནས་དེ་ཐོབ་པ་རེད་པ། ཐོབ་དུས་ཙམ་པ་ཡིན་པས་ན་དེ་གར་འགྲོ་སོང་མང་པོ་དེ་ཡིན་པས་ན་ཨེ་ལོན་མ་སི་གིས་བཏང་པ་རེད་པ། བཏང་བྱས་ཡིན་པས་ན་ད་ཁོ་གཉིས་གྲོགས་པོ་འཆམ་པོ་ཆགས་བསྡད་འདུག་ག་གྲོགས་པོ་འཆམ་པོ་ཆགས་བྱས་ཡིན་པས་ན་ཨ་ནི་ཁྲོམ་གྱིས་ཡིན་པས་ན་ཁོ་རང་ལ་DOGE、Department of Government Efficiencies། ད་ལྟ་ཨ་རི་གི་གཞུང་ནང་ལོགས་ལ་འགྲོ་སོང་ཆོ་མེད་སྐྱོར་འདྲ་ཟེར་བ། ཀོ་སི་ཀ་ཊིང་འགྲོ་སོང་ཆོ་མེད་སྐྱོར་ཚོ་མར་གཏུབ་ཡས་བྱས་རེད་པ། དེ་ནས་ཡིན་པས་ན་གཞུང་ནང་ལོགས་ལ་ལས་ཀ་ཡག་པོ་མ་བྱེད་མཁན་ད་ཟ་གོ་ཟ་མཁན་སོགས་རེད། གོ་གནས་འདི་བེད་སྤྱོད་ལོག་པ་བཏང་མཁན་དེ་ཚོ་མེད་པ་བཟོ་ཡས་ད་དབང་ཆ་ཅིག་སྤྲད་དུས་ཙམ་པ་ཡིན་པས་ན་ཁོས་མི་མང་པོ་ཅིག་ཕུད་ཡས་སོགས་ད་མང་པོ་ཅིག་བྱས་བྱས་ཡིན་པས་ན་ཨ་རི་ནང་ལ་ཁོ་ལ་མ་དགའ་མཁན་ཞེ་པོ་ཅིག་ཆགས་བསྡད་འདུག་ག་ཨ་ནི་མི་མང་པོ་ཅིག་གིས་ཡིན་པས་ན་ཁོའི་མོ་ཊ་ཊེ་སི་ལ་ལབ་དེ་ལ་ཡིན་པས་ན་ལས་འདྲེ་རི་མོ་འདྲ་མི་འདྲ་བྲིས་ཡས་སོགས་ད་མེ་སྲེག་བཏང་ཡས་སོགས་ད་ངོ་ལོག་རྒྱབ་ཡས་བྱས་འོང་འདུག་བྱས། ད་ག་ན་མ་ན་ད་ཁོ་རང་ཡིན་པས་ན་ལས་སོ་སོ་བསྡད་ས་བསྡད་མ་ཤེས་བྱས་འདྲ་མི་འདྲ་བྱས་བསྡད་དུས་ཙམ་པ་ཡིན་པས་ན་ད་ད་ལྟའི་ཆ་ནས་ཁོ་རང་ཡིན་པས་ན་ཕོ་བྲང་དཀར་པོ་འདི་ནས་མར་ཐོན་ཡས་ཡིན་འདུག་བྱས་ནས་དེ་རིང་ཡིན་པས་ན་རྒྱལ་སྤྱིའི་གསར་ཁང་ནང་ལ་གསལ་བསྒྲགས་བསྐྱངས་གནང་ཤག་ཞུ་ཡས་ཡིན། དེ་ནས་ཨེ་ལོན་མ་སི་ཀི་གིས་ཨེག་སི་སྒང་ལ་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་ལ་ཡིན་པས་ན་ཐུགས་རྗེ་གནང་ཞུ་ཡས་ཡིན་ཟེར་བ། ད་ལྟ་DOGE ལབ་འདུག Department of Government Efficiency ཟེར་བའི་གཞུང་འདི་ཡིན་པས་ན་སྣེ་ཁྲིད་ཡས་ཀྱི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡས་ཡིན་འདུག་བྱས་ནས་མཉམ་སྤྱོད་གནང་ཤག་ཨེ་ལོན་མ་སི་ཁོ་རང་ཡིན་པས་ན་ཕོ་བྲང་དཀར་པོའི་ལས་གནས་ནས་མར་ཐོན་འདུག་ག་ཐོན་དུས་ཙམ་པ་ཡིན་པས་ན་སྤྱི་ཚོགས་དྲ་ལམ་ནང་ལ་དམིགས་བསལ་གྱི་ངོ་དེབ་ཟེར་བ་བ་ལ་མཆན་བཀོད་མཁན་གྱི་དབྱིན་ཇིའི་མི་མང་པོ་ཞེ་པོ་ཅིག་འདུག་ག་གུས་མོས་མཆན་ཅིག་ཀློག་དུས་ཙམ་པ་མང་པོ་ཅིག་གིས་ཡིན་པས་ན་ཁོ་རང་ལ་དགག་པ་རྒྱབ་མཁན་རྐྱང་རེད་ཤག་རེད་པ། བརྒྱ་ཆ་100་ནས་ཡིན་ན་99.9་དེ་ཡིན་པས་ན་ཨ་ནི་ཨེ་ལོན་མ་སི་ལ་དགག་པ་རྒྱབ་མཁན་རྐྱང་རྐྱང་རེད་ཤག་ག་ཅི་ལབ་ན་ཨེ་ལོན་མ་སི་ཀི་ཡིན་པས་ན་ཨ་ནི་ད་དུས་ཚོད་ཐུང་ཐུང་དེ་ནང་ལ་ཡིན་པས་ན་ལས་ཀ་ཧམ་པ་ཆེ་དྲགས་ཡས་ཀྱི་ལས་ཀ་ཅིག་བྱེད་བསྡད་ཡོད་ས་རེད་པ། ཨ་རི་ནང་ལོགས་བསྡད་མཁན་གྱི་མི་དེ་ཚོས་དངོས་གནས་ཧ་གོ་རེད་པ། བྱས་ཙང་མཆན་ཅིག་ཀློག་དུས་ཙམ་པ་ཡིན་པས་ན་ཁོ་ཚོས་ག་ལབ་འདུག་ལབ་ཡིན་ན་ད་ཁོ་རྦད་དེ་དབང་ཆ་བེད་སྤྱོད་བཏང་ཡ་དེ་ལོག་པ་བཏང་པ་རེད་ཟེར་བ། ཁོ་ད་ཁེ་བཟང་ཟ་དགོས་ཡ་དང་དེ་ནང་བཞིན་ཕོ་བྲང་དཀར་པོའི་གི་གནས་ཚུལ་ཚང་མ་རྐུ་མ་བརྒྱབ་ཐུབ་པ་རེད་ཟེར་བ། ཨ་ནི་གང་ལྟར་མ་ལྟར་ཁོ་ག་རེ་བྱེད་སྙིང་བྲོ་ནའི་ལས་དུས་ཚོད་ཐུང་ཐུང་ནང་བྱས་ཚར་བྱས་གྲོད་ཁོག་རྒྱགས་ཚར་བ་བྱས་དེ་ནང་བཞིན་ཁོ་ད་ལྟ་ ཨེགས་སི་པེ་སི་ཟེར་བ་མེ་ཤུགས་འཕུར་མདའ་བཏང་ཡ་ཅིག་གནམ་ལ། འོ་དེ་ཡིན་པ་ཡིན་ནའི་ལས་བཟོ་གྲྭ་དེ་ཡིན་པ་ཡིན་ན་ད་བརྟན་པོ་ཆགས་ཡ་ཅིག་ཡོད་པ། ཡིག་ཆའི་སྒང་ནས་ཡིན་པ་ཡིན་ནའི་ལས་ད་ཁོ་རང་ལ་ཁེ་བཟང་རག་ཡ་ཚང་མ་རག་ཚར་ཙང་ཡིན་པ་ཡིན་ན་གནས་ཚུལ་ཧ་གོ་ཡ་ཧ་གོ་དགོས་ཡ་ཚང་མ་ལོ་གཅིག་རག་ཚར་དུས་ཨ་ནི་ཁོ་ཕོ་བྲང་དཀར་པོ་ནས་མར་ཐོན་པ་རེད་ཟེར་བྱས་ནས་མི་མང་པོ་ཅིག་གིས་ཁོ་རང་ཚོའི་བསམ་ཚུལ་མཉམ་སྤྱོད་ཞུས་ཤག་ཞུ་ཡ་ཡིན། འོ་འདིར་བྱས་ཁོ་རང་ཚོ་ད་འཛམ་གླིང་གི་ཕྱུག་བདག་ཆེ་ཤོས་ཨེ་ལོན་མཱ་སི་ཁོང་ཨ་ནི་ཕོ་བྲང་དཀར་པོ་ནས་འདུག་སེ་མར་ཐོན་པ་རེད་ཟེར་དུས་ཙམ་པ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་སྒང་ལ་གསར་ཁང་ནང་ལ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་གནས་ཚུལ་དེ་ཡིན་པ་ཡིན་ན་འོ་འདིར་རེད་ཤག་ཞུ་ཡ་ཡིན། ཁེ་ན་ཌ་ནང་ལོགས་ཡོད་པའི་མི་ནི་ཊོ་བ་ཞེས་པའི་མངའ་སྡེ་ཞིག་འདུག་ག་དེ་ན་ས་ཆ་དེ་ན་ཡིན་པ་ན་རི་མེ་ཞིག་ཤོར་བྱས་ཡིན་པ་ཡིན་ན་སྲིད་བློན་མཱག་ཀར་ནི། མཱག་ཀར་ནི་གིས་ཡིན་པ་ཡིན་ན་ཨ་ནི་མི་ལི་ཊ་རི་ཧེལཔ་ཟེར་བ་དམག་མི་མང་པོ་ཅིག་བཏང་བྱས་ཡིན་པ་ན་རོགས་སྐྱོར་བྱེད་ག་བཏང་གནང་ཤག་ཞུ་ཡ་ཡིན། ས་ཆ་དེ་ལ་ཡིན་པ་ཡིན་ན། ས་ཆ་དེ་ཡིན་པ་ན་ད་ལྟའི་ཆ་ནས་ཡིན་པ་ན་གནས་སྤོས་བྱེད་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ལ་ཡིན་པ་ན་མི་17000་བསྡད་ཡོད་རེད། ས་ཆ་དེ་ལ་ཡིན་པ་ན་མེ་ནི་ཊོ་བ་ཞེས་པ་དེ་ཁེ་ན་ཌ་ནང་ལ་ཡོད་ཀྱོག་གི་ས་ཆ་དེ་ལ་རེད་བ། བྱས་ཙང་ཨ་ནི་ད་ལྟའི་ཆ་ནས་ཡིན་པ་ན་རི་མེ་ཤུགས་ཆེན་པོ་ཅིག་རི་མེ་རི་སྒང་ལ་མེ་ཤོར་བྱས་རེད་བ། མི་ཨ་ནི་17000་ཙམ་ཡིན་པ་ན་གནས་སྤོས་མ་བྱེད་རང་བྱེད་ཐུབ་རེད། དེ་ནས་ཡིན་པ་ན་ཁོ་རང་ཚོ་ཨ་ནི་དམག་མི་བཏང་གནང་འདུག་ག་སྲིད་བློན་གྱིས་ཡིན་པ་ན་དམག་མི་བཏང་བྱས་ཡིན་པ་ན་རོགས་སྐྱོར་བྱས། དེ་ནང་བཞིན་གྱི་མགྱོགས་པོ་མགྱོགས་པོ་བྲོས་ཤག་རེད་བ། བྲོས་བྱས་ཡིན་པ་ན་ཨ་ནི་མི་མང་པོ་ཅིག་ཡིན་པ་ན་ལས་མི་ཁ་ཤས་རྨས་སྐྱོན་ཤོར་ཀྱོག་དེ་ཚོ་ཡིན་པ་ན་སྨན་ཁང་སྐྱེལ་དང་དེ་འདྲའི་སྲིད་བློན་ཁོང་གིས་གནས་ཚུལ་དེ་ཧ་གོ་བ་དང་ཡིན་པ་ན་དམག་མི་བཏང་བྱས་ཡིན་པ་ན་ཨ་ནི་མི་མང་པོ་ཅིག་སྐྱོབ་ཐུབ་ཤག་ཞུ་ཡ་ཡིན། དེ་རིང་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ག་རེ་འདུག་ཞུས་པ་ཡིན་ན་ཟེར་བ། ད་ལྟ་བྷི་ར་ཛིལ་ནང་ལོགས་བྱུང་ཀྱོག་གི་གནས་ཚུལ་ཅིག་རེད་ཤག་ད་དེ་ག་རེ་འདུག་ལབ་ཡིན་ན་རྒྱ་མིའི་བཟོ་གྲྭ་ཅིག་བྷི་ར་ཛིལ་ནང་ལོགས་བརྒྱབ་ཤག་རེད་བ། ས་ཡ་མང་པོ་མ་རྩ་བཙུགས་བྱས་ཡིན་པ་ཡིན་ན། མོ་ཊ་བཟོ་ཡས་ཀྱི་བཟོ་གྲྭ་དེའི་མིང་ལ་ཡིན་ན་BYD་ཟེར་འདུག་མོ་ཊ་བཟོ་ས་བྱས། མོ་ཊ་དེ་འདིར་ཤག་གློག་གི་མོ་ཊ་ཡོད་པ། ཁོ་རང་ཚོ་ས་སྣུམ་འདྲ་བླུག་མ་དགོས་པ་བྱས་རེད་བ། ཨ་ནི་གློག་གི་མོ་ཊ་བཏང་ཡ་བྱས་པ། དེ་རིང་ཁ་སང་ཡིན་ན་གློག་གི་མོ་ཊ་དང་གློག་གི་སྦག་སྦག་བཟོས་ཡོད་རེད་བ། འོ་དེ་འདྲའི་གི་མོ་ཊ་བཟོ་ཡས་ཀྱི་བཟོ་གྲྭ་དེའི་ནང་ལོགས་ལ་ཡོད་པའི་ལས་མི་དེ་ཚོ་ཡིན་པ་ཡིན་ན། བཟོ་གྲྭ་དེའི་བདག་པོ་དེ་ཡིན་པ་ཡིན་ན་བྷི་ར་ཛིལ་གྱི་ཁྲིམས་ཁང་ནང་ལོགས་ཁྲིམས་གཏུགས་ཤག་ཟེར་བ། ཁྲིམས་གཏུགས་དགོས་པའི་རྒྱུ་མཚན་ག་རེ་ལབ་ཡིན་ན། ཨ་ནི་མི་མང་དེ་ཚོས་ད་ལས་མི་དེ་ཚོས་ག་རེ་ལབ་འདུག་ལབ་ཡིན་ན། མོ་ཊ་བཟོ་ས་དེའི་ནང་ལོགས་ལ་ཨ་ནི་ལས་ཀ་བྱེད་དུས་ཙམ་པ་ཡིན་པ་ཡིན་ན་རྒྱ་མི་དེ་ཚོ་ཡང་ང་ཚོ་ལ་རྦད་དེ་གཡོག་པོ་ནང་བཞིན་བྲན་གཡོག་ནང་བཞིན་བརྩི་གི་འདུག་ཟེར་བ། མི་ལ་གུས་ཞབས་བྱས་ཅེས་མེད་པ་བྱས། ཨ་ནི་དུས་ཚོད་ཁོ་རང་ངལ་གསོ་རྒྱབ་ཡས་དུས་ཚོད་མེད་པ་བྱས། དེ་ནས་ཡིན་པ་ཡིན་ན་གཤེ་གཤེ་དང་ཚིག་སྡུག་ཅག་ལབ་ཡས་འདྲས་བྱས་རེད་བ། དེ་ནས་ཡིན་པ་ཡིན་ན་ཨ་ནི་མི་ལ་ཅིག་ནམ་རྒྱུན་ཡིན་པ་ཡིན་ན་ཅིག་ངལ་གསོ་ག་དུས་མེད་ཏག་ཏག་བཞག་ཡ་དང་། དེ་ནང་བཞིན་གྱི་ལས་ངལ་གསོ་རྗེས་ལ་ཡིན་པ་ཡིན་ན་ལས་མི་དེ་ཚོ་ལྷོད་ལྷོད་བྱས་བཞག་ཡ་ཅིག་ཁ་ལག་ཟ་ཡ་དུས་ཚོད་དང་འདྲ་ཡོད་རེད་བ། ཡང་ལས་ཀ་ཅིག་བྱེད་དུས་ཙམ་པ་ཡིན་པ་ཡིན་ན་དེ་འདྲས་ཁྱོན་ནས་རང་མི་འདུག་བྲན་གཡོག་རང་རེད་ཤག་ཟེར་བ། འོ་འདུག་བྱས་ནས་ཡིན་པ་ཡིན་ན་ཁྲིམས་ཁང་ནང་ལ་ཨ་ནི་BYD་ཞེས་པའི་བཟོ་གྲྭ་དེ་ཡིན་པ་ཡིན་ན་ཁྲིམས་ལ་གཏུགས་ཤག་ཞུ་ཡ་ཡིན། བྷི་ར་ཛིལ་ནང་ཡིན་པ་ཡིན་ན། འོ་ཡང་ད་BYD་ཞེས་པའི་མོ་ཊ་བཟོ་སའི་རྒྱ་མིའི་གི་བཟོ་ཚོང་ཁང་ཅིག་ཡོད་རེད་བ། བཟོ་གྲྭ་དེ་ཡིན་པ་ཡིན་ན་ཁྲིམས་ལ་གཏུགས་དུས་ཙམ་པ་ཡིན་པ་ཡིན་ན་ཁྲིམས་དཔོན་གྱིས་ག་རེ་ལབ་འདུག་ལབ་ན། ད་བྷི་ར་ཛིལ་ནང་ལོགས་ལ་ཁྲིམས་དཔོན་ཡོད་རེད་བ། ཁོང་ཚོས་ག་རེ་ལབ་འདུག་ལབ་ཡིན་ན། འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་ཁྲིམས་ལུགས་ལ་རྡོག་རོལ་བཏང་བ་དེ་ལ་ཡིན་པ་ཡིན་ན་བཟོད་སྒོམ་བྱས་མེད། འགྲོ་བ་མིའི་ཐོབ་ཐང་ལབ་དེ་ཁྱོན་ནས་བརྩི་གི་ཡོད་མ་རེད་བ། བྱས་ཙང་ད་ཕྱི་རྒྱལ་ལུང་པ་ཅིག་སླེབས་དུས་ཡིན་པ་ཡིན་ན་ལས་མི་མང་དེའི་ནང་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་ཙང་ཡིན་པ་ཡིན་ན་མི་དེ་ཚོ་མ་བཟོད་པ་བྱས་ཡིན་པ་ཡིན་ན་ཁོ་རང་ཚོ་གཞུང་ལ་རྩིས་སྤྲད་འདུག་ག་སྤྲད་དུས་ཡིན་པ་ཡིན་ན་ཨ་ནི་གཞུང་གིས་ཡིན་པ་ཡིན་ན་ཁྲིམས་དཔོན་གྱིས་ཡིན་པ་ཡིན་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ཡིན་པ་རྡོག་རོལ་བཏང་པ་ཡིན་ན་དེ་ལ་བཟོད་སྒོམ་ཁྱོན་ནས་མེད་གསུངས་ཤག་ད་ད་ལྟ་མོ་ཊ་བཟོ་སའི་བཟོ་གྲྭ་ཅིག་དེ་ཡོད་རེད་པ། ཁོ་རང་ཚོ་དེའི་ནང་ལོགས་ལ་ད་བྷི་ར་ཛིལ་ནང་ལོགས་ཡོད་པའི་ཉེན་རྟོག་པས་འདུག་སེ་ལྟ་ག་འགྲོ་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་དེ་རྦད་དེ་མི་བསྡད་ས་ཡོད་རེད་པ། ལས་མི་བསྡད་ས་དེ་ཡིན་པ་ཡིན་ན་རྦད་དེ་གཙང་སྦྲ་བྱས་མེད་པ་བྱས་ཡིན་པ་ཡིན་ན་ཁང་པ་ཆུང་ཆུང་བྱས་རེད་པ། ཨ་འདྲ་ཅིག་ནང་བསྡད་བཞག་ས། ཉལ་ཁྲི་ཡིན་པ་ཡིན་ན་ལས་འདི་ག་ལ་མེ་ཊྲེ་སི་ལབ་རེད་པ། གདན་མེད་སྐྱོ་བྱས་རེད་པ། ཨ་ནི་གསང་སྤྱོད་ཡིན་པ་ཡིན་ན་ལས་མི་31་བར་དུ་ལ་གསང་སྤྱོད་ཅིག་འདུག་བྱས་ནས་མཉམ་དུ་བེད་སྤྱོད་བཏང་ཡ་བྱས་པ། འོ་འདུག་བྱས་འདྲ་རེད་བཞག་ས། རྦད་དེ་བསྡད་ས་ལས་མིའི་བསྡད་ས་དེ་ཡིན་པ་ཡིན་ན་དཔེ་ཞེད་སྣང་ཚ་བོ། ད་ཁོ་རང་ཚོ་མོ་ཊ་བཟོས་ན་འགྲིག་འདུག་ཟེར་བ། ལས་ཀ་བྱེད་མཁན་དེ་ཚོ་མིའི་མཐོང་སྐོར་མ་ཤར་ཡ་བྱས་པ། དེ་འདྲས་ཀྱི་གནས་སྟངས་ཞེད་སྣང་ཚ་བོ་ཅིག་ཨ་ནི་ཕ་གིའི་ས་གནས་ས་ཐོག་གི་ཉེན་རྟོག་པས་ཨ་ནི་རྩད་གཅོད་ཐུབ་བཞག་ཞུ་ཡ་ཡིན། དེ་ནང་བཞིན་ཁོ་རང་ཚོ་མི་སུ་ཡིན་པ་ཡིན་ན་ལས་ཀ་བྱེད་ག་སླེབས་ཡིན་ན་ད་ལས་ཀ་བྱས་ཡིན་ལབ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཁྲིམས་མཐུན་གྱི་ཡིག་ཆ་ཅིག་བཞག་ཡོད་རེད་པ། ཡིག་ཆ་འདྲ་བཅས་མི་འདུག་ཟེར་བ། དེ་ནང་བཞིན་གྱི་ཡིན་པ་ཡིན་ན་དེའི་ནང་ལོགས་ལས་ཀ་བྱེད་མཁན་ཚང་མ་ཁྲིམས་འགལ་བྱས་ནས་ལས་ཀ་བྱེད་བསྡད་ཤག་ཟེར་བ། ཁྲིམས་མཐུན་གྱི་ཡི་གེ་མེད་པའི་སྒང་ནས། དེ་ནང་བཞིན་གྱི་ད་ལྟ་བདུན་ཕྲག་གཅིག་ནང་དངོས་གནས་བྱས་པ་ན་གཟའ་སྤེན་པ་ཉི་མ་གུང་སེང་དགོས་རེད་པ། གུང་སེང་བཅས་མི་འདུག་ཟེར་བ། ཉི་མ་གཅིག་ནང་ཡིན་པ་ཡིན་ན་རྦད་དེ་ཆུ་ཚོད་8-9་ཞིག་སྐད་ཆ་རེད་པ། ལས་ཀ་བྱས་དེ་མིན་འདི་ལས་མང་བ་རེད་པ། ཆུ་ཚོད་10། 15་20་ཡིན་པ་ཡིན་ན་ལས་ཀ་བྱེད་བཅུག་འདུག་རྒྱ་མི་ཡིན་པ་ཡིན་ན་མནར་གཅོད་བཏང་བྱས་འོ་འདི་ཉེན་རྟོག་པས་ཨ་ནི་ར་སྤྲོད་བྱེད་ཐུབ་ཤག་ཞེད་སྣང་ཚ་ཤོས་དེ་ཡིན་པ་ཡིན་ན་སྙིང་རྗེ་ང་ཚོ་མི་སུ་ཡིན་པ་ཡིན་ན་ཅིག་ལས་ཀ་བྱེད་ག་ཕྱིན་པ་ཡིན་ན་ཟླ་བ་གཅིག་གླ་ཆ་རག་ཡ་དེ་ཡིན་པ་ཡིན་ན་ལག་པ་སྤྲད་དགོས་རེད་བ། ཁོ་རང་ཚོ་ད་དངུལ་ཆེད་དུ་ལས་ཀ་བྱེད་དགོས་རེད་བ། ང་ཚོ་ཟ་དགོས་རེད་བཏུང་དགོས་རེད། འཚོ་བ་ཅིག་སྐྱེལ་དུས་མི་སེར་དཀྱུས་མ་དེ་ཚོ་ད་བྷི་ར་ཛིལ་ནང་ཡོད་པའི་མི་བྷི་ར་ཛི་ལི་ཡན་ལབ་ར་མི་དེ་ཚོ་ཡིན་པ་ཡིན་ན་སྙིང་རྗེ་ལས་ཀ་བྱེད་མཁན་བཟོ་གྲྭ་དེ་ནང་ལས་ཀ་བྱེད་མཁན་དེ་ཚོ་ཡིན་པ་ཡིན་ན། ཟླ་བ་གཅིག་གླ་ཆ་དང་པོ་ཡར་འཛུལ་དུས་ཙམ་པས་ཅིག་སྤྲད་འོ་ལས་དེ་ཡིན་པ་ན་བརྒྱ་ཆ་70་སྤྲད་ཀྱི་མི་འདུག་ཟེར་བ། བརྒྱ་ཆ་30་དེ་ལག་པ་ནང་སྤྲད་འདུག་མ་སྤྲད་བྱས་ཡིན་པ་ན་ཞེད་སྣང་བསྐུལ་བྱས་ཡིན་པ་ན་ཁྱོད་རང་དེ་སྤྲད་ཀྱི་མ་རེད་ད་ཟེར་བ། ཁྱོད་རང་གལ་སྲིད་བརྒྱ་ཆ་70་དེ་དགོས་ཡོད་ན་ད་ལྟ་རང་ལས་ཀ་ནས་ཕུད་ཡིན་ད། ཊར་མི་ནེ་ཊི་ལབ་ར་བ། ལས་ཀ་ནས་ཕུད་ཡིན་ཟེར་བྱས་ཞེད་སྣང་བསྐུལ་འདུག་ཟེར་བ། མི་དེ་ཚོ་ཡིན་པ་ན་ད་བཟོ་གྲྭ་ནང་ལས་ཀ་བྱེད་མཁན་མི་ཉམ་ཆུང་ཆུང་དེ་ཚོ་ཡིན་ན་བཤད་ཕོད་མ་རེད་བ། བྱས་ཙང་ཨ་ནི་ཁ་ཁ་བྱས་ནས་ཡིན་པ་ན་དུས་ཚོད་རྒྱུན་རིང་པོ་བཟོ་ཐུབ་བྱས་ནས་བརྙས་བཅོས་ཟིན་བསྡད་བསྡད་ཤག་བྷི་ར་ཛི་ལི་ཡན་ལོ་ཟེར་བ། བྷི་ར་ཛིལ་གྱི་ཁྲིམས་ནང་ཡིན་པ་ན་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་རྒྱ་མིའི་གི་བཟོ་གྲྭ་མོ་ཊ་བཟོ་སའི་བཟོ་གྲྭ་དེ་ཡིན་པ་ན་རྦད་དེ་མི་ལ་ཡིན་པ་ན་རྦད་དེ་འགྲོ་བ་མིའི་ཐོབ་ཐང་ལ་སྡུག་རུས་བཏང་མ་ཟད་ཁོ་རང་ཚོས་གཡོག་པོ་ནང་བཞིན་བྲན་གཡོག་ནང་བཞིན་གྱི་ཨ་ནི་ཁོ་ཚོ་ལ་ངོས་འཛིན་བྱས་བྱས་ལས་ཀ་བྱེད་བཅུག་འདུག་གླ་ཆ་མ་སྤྲད་བྱས་བརྒྱ་ཆ་100་ནས་ཡིན་པ་ན་སྒོར་མོ་100000་སྤྲད་ཡིན་པ་ན་སྒོར་མོ་3000་སྤྲད་བྱས་ཡིན་པ་ན་7000་དེ་ཁོ་རང་ཚོ་ཉར་ཡ་བྱས། ཨ་ནི་གཟའ་སྤེན་པ་ཉི་མ་གུང་སེང་མེད་པ་བྱས། ཉལ་ས་དང་དེ་ཚོ་ཚང་མ་ལོ་ཚོར་པོ་བྱས་རེད་བ། དེ་ནང་བཞིན་གྱི་གསང་སྤྱོད་ཡིན་པ་ནས་མི་31། གསང་སྤྱོད་གཅིག་མི་31་མཉམ་དུ་བེད་སྤྱོད་བཏང་དེ་འདྲའི་ཞེད་སྣང་ཚ་པོ་དེ་ཡིན་པ་ན་ཨ་ནི་ད་མི་མང་དེ་ཚོས་ད་སུ་ཡིན་པ་ནས་ལས་ཅིག་བློ་ཁོག་ཆེ་ཅིག་གིས་ལབ་ཡོད་ཀྱི་རེད་བ། ཡང་ཁྲིམས་ཁང་ལབ་དུས་ཙམ་པ་ཡིན་པ་ན་བྷི་ར་ཛིལ་གྱི་ཉེན་རྟོག་པས་འདུག་བརྟག་དཔྱད་བྱེད་དུས་ཙམ་པ་ཡིན་པ་ན་ཨ་ནི་མི་དེ་ལབ་རྒྱུ་གི་གནས་ཚུལ་ཚང་མ་དངོས་གནས་རེད་ཤག་ཟེར་བ། ཆེས་མཐོའི་ཁྲིམས་ཁང་གིས་ག་རེ་ཐག་བཅད་འདུག་ལབ་ཡིན་ན་ཨ་ནི་ད་ལྟ་མི་མང་ལས་ཀ་བྱེད་མཁན་དེ་ཚོ་ལ་ཡིན་པ་ན་ཨ་ནི་གླ་ཆ་ཏག་ཏག་སྤྲད་དགོས་ཡ་ད་དེ་ནང་བཞིན་གྱི་ཨ་ནི་བདུན་ཕྲག་གཅིག་ནང་ངལ་གསོ་ཏག་ཏག་ལས་ཀ་བྱེད་དུས་ཡིན་པ་ན་ཆུ་ཚོད་9་ཡིན་པ་ན་9་ཏག་ཏག་བྱས། དེའི་རྗེས་ལ་ཡིན་པ་ན་ work life balance ཟེར་འདུག་ཨིན་སྐད་ནང་བཤད་པ་ན་ལས་ཀ་བྱེད་དུས་ལས་ཀ་བྱས། ལྷོད་ལྷོད་བསྡད་དུས་ལྷོད་ལྷོད་བསྡད་དགོས་ཡ་དེ་འདྲས་དགོས་རེད་གསུངས་ཤག་འོ་འདྲ་གི་གནས་ཚུལ་ཞིག་འདུག་ཨ་ནི་དེ་རིང་གསར་འགྱུར་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་གོ།